ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་རིང་ཨ་ཅག་གི་ཀུ་ཤི་ན་གར་ཀུ་ཤི་ན་གར་རེད། ཀུ་ཤི་ན་གར་བི་ཤལ་ཡིན་ཅིག་ལ་སི་ར། ཨ་ནི་འོ་འདི་ལ་སླེབས་ཡོད། ཚར་དང་པོ་ནས་ད་འདི་ནང་ལ་ཡོད་ཡ། ཕྲུ་གུ་དུག་ལོག་ནས་ཕྱིན། ཕྲུ་གུ་དུག་ལོག་བྱས། དེ་ག་ནང་བཞིན་ནང་ཆས། ནང་ཆས་འདུག་ར། ནང་གི་ཅ་ལག་ཚང་མ་ཨ་འདི་སྐབས་ནང་འགྲོ་ཞིག་ར་སྟེ། ཀ་ལ་ཡོད་ཡོད་ཤ་ཚོ། སྒོར་མོ་99ཡིན་ཅིག་སྤྲད། སྐབས་ཡོད་ཡ། འདྲ་མི་འདྲ་ད། ཨ་ཅག་འདི་སྐབས་ཡོད་ས་ལྟ་དེ་ཡ། ད་ཕྲུ་གུ་དེ་ཚོ་ཧ་ཅང་ཕར་ལྟ་ག་འགྲོ་སོང་། མོ་རྩེ་ག་འགྲོ་སོང་། འོ་དེ་ནི་ཨ་ཅག་ང་ཚོ་ཡིན་ཏེ་ཅ་ལག་ཨ་ནི་ག་རེ་ག་རེ་ཉོ་དགོས་འདུག་ལྟ་དེ་ཡོད། ཨ་ནི་གཅིག་སྟོན་འོང་ར། འོ་དེ། ཀ་ལ་འདི་ཡིན་གྱི་མོ་འདི། བཟོ་ལྟ་ཡིན་གྱི་མོ། ཁ་ཚ་ཚ་དེ་ཅིག་ཀུ་ས་རོ་ཡིན་ལ་སྟེ། ཨ་ནི་ཡིན་གྱི་རེད་སོང་། ང་གཅིག་ཉོ་བ་རེད་ད། འདི་ཡིན་གྱི་རེད་འདུག་ས། དེ། སྐབས་ཡིན་གྱི་མོ་འདི། ཤི་ཀའོ་ལ་ཟེར་དོ། ངས་གཅིག་སྟོན་འོང་ར་ཁོ་ར། བཟོ་ལྟ་འོང་འདི་ཡིན་གྱི་མོ་འདི་བེག་པེ་རོ་ན་རོ། དེ་ཡི་ཅིག་པུ་འདུག་དེ་ནག་པོ་རྒྱུ་སེམས་འདུག་འདི་ཚོ་ད་ཧ་ཅང་ཧ། འདི་བཅོས་དང་། འདི་ལ་འདི་ཡོད་ཀྱི་ལྕགས་ནས་གཞན་པ་འདི་ལྕགས་དེ་མ་ཉོ་རྩ་རྒྱན་ཚ་ཡོད་ཉོ་རྩ་རྒྱན། གྱིས་ག་ཅི་ཉོ་ཧའི་ཅོ་ས་ལ་ཡོད་ཀྱི་ཧ་སེ་ཉོ། ང་སྐབས་འདི་འདྲ་དགོས་ན་དཔེ་དགོས། ཁྱོད་ནི་པུ་ཀ་པགས་པགས་སུ་འགྲོ་དགའ་བོ་ད། དེ་ཡ་མ། ཨ་ཅེ་རོ་ཨ་རྒྱུག་རི་སྦོམ་པོ་སྦོམ་པོ་འདུག་ད་དེ། རྒྱུག་རི་སྦོམ་པོ་སྦོམ་པོ་ཉོས་ན་འདུག་ད། ཨ་ལེ། འདི་གཅིག་དགོས་འདུག་ང་ནང་ང་ཚག་ཚིར་པོར་འཕྲོ་བརླག་འགྲོ་ཤི། འདི་གཅིག་ཁྱི་ད། འདི་ཨའི་སི་ཀྲིམ་ཟེར་ས་འདུག་ར། འདི་ལ་ཧ་ཡང་འདུག་ཧ་ཡང་དང་ཚང་མ་ཨའོ་ཨའོ། ངས་བསྟན་ཟེར་ཨ་ཅག་སྐད་དང་ཡིན། 99། ཨོ་ཆུ་བཏུང་ས། ཡག་པོ་ཤེས་ག་ཅེ། ན་ཚ་བཟང་མ། འགྱིག་དང་དེ་ཚོ་ལ་ན་ཚ་ཟ་ཡོད་རེད། ད་དེ་ཁོང་ཚོ་ཉོན། ག་རེ་བྱས་ད་འདི་སྟོན་ད་ག་རེ། སྟོན་ད། མ་གཏོར་གཡུག་བྱས་འདི་ཚོ་རྫུན་མ་འདི་ཚོ། མ་གཡུག་གོ་གོ་ཞེས། ད་དེ་གཅིག་ཉོས་ན་ཉོས་ད། ངས་དེ་ནས་ཅིག་སྟོན་ད། ཉན་གིན་མར་ཁ་ཅོག་ནི། ཆེ་ཉན་གིན་མེད་ཆུང་བ་གོ་ཉན་གིན་ད། འདི། བ་ཀེཊ། ཌསི་བིན། གད་སྙིགས་བླུགས་ས། འདི། དེ་ཚོ་ཚང་མ་བ་ཀེཊ་རེད། དེ་གང་དེ་ཚོ་པོ་ར་གད་སྙིགས་བླུགས་ས་ཌསི་བིན་རེད་ཤག་ར། འོན་ཏེ་སོ་རབ་དགོས་ན་འདུག་དེ། གསང་སྤྱོད་བཀྲུ་ཡ་དགོས་ན་འདུག་ཞལ་ལག་བཀྲུ་ཡ་དགོས་ན་འདུག་ད་དེ་ནས་མ་པོ་ར་ཡི་ཙི་དང་ཤམ་པུ་དང་ཨེ་འདྲས་རེད་ཤག་ད། ཤམ་པུ། འདི་ཚོ་པོ་ར་བུ་མོ་ཡི་ཅ་ལག་རེད་ཤག་འདི་ཚོ་པོ་ར་ནེབ་ཀིན་དང་སྤུ་གུ་གི་པེམ་པར་ཨེ་འདྲ་རེད་ཤག་ར། ཨ་ནི། འདི་ན་བོར་ཏེ། སོ་ཌི། ཀི་རིམ། གདོང་པ་བཀྲུ་ཡ་ཡི་ཕེ་སི་ཝ་ཤི་འདུག་ར། ད་འདི་ལ་བི་ཤལ་ལབ་ཀྱི་རེད་ལ། འདི་ནང་ཨ་དེ་ཚོ་ལས་ཀ་བྱེད་མཁན་རེད་ཤག་ད་ཉོས་ཚར། ཉོས་ཚར་ཟེར། ཨ་དེ་མིག་སར་འདུག་ཨ་ནི་གེ་སི་འདུག་དེ་ད་ལེ་ཟེར་ས་འདུག་ཀུ་ཀར་གས་ཚ་བོ་འདི་འདུག་ཌི་ཛའིན་འདི། ད་འདི་ཆུ་ཚ་བོ་དང་ཡ་འདུག་མིག་སར་འདུག་ཨ། ཆེ་ར། ཨ་ནི་དེ་ནས་ཡང་སློབ་གྲྭ་གི་ལྟོ་ཕད། ལྟོ་ཕད་ཚང་མ་འདུག་ཨ་ནི་དེབ་ཚང་མ་སྤུ་གུ་གི་རྩེད་མོ་རྩེ་ཡ་རེད་ལ། སྤུ་གུ་གི་རྩེད་མོ་རྩེ་ཡ། འདི་པོ་ར་སྒམ་རེད་ཤག་ སྒམ་ག་འདྲའི་དགོས་ལབ་ན་འདུག་ད། ནས་ད་ངའི་བུ་ལས་ད་ཉོས་ཚར་ད། ད་དེ་གུ་རི་ཡ་གུ་རི་ཡ་གནང་རོགས་འདྲ་འདུག་ད་ནས་དེ་གུ་རི་ཡ་སོ་སོ་འདྲ་འདུག་དེ། དེ་པེ་སིན་དེ་དེ་ཡ་དེ་པེ་སིན་དང་འདྲ་འདུག་རོ། ད་དེ་ནས་ཡང་དེ་ཨ་ཅོ་དང་འདྲ་འདུག་ད་ཨ་ཅོ་ལ་ག་ཚོད་འདུག་སྒོར་མོ་199་རེད་ཤག་ཨ་ཅོ་འདི་རིང་པོ་ཆེན་པོ་དཔེ་འདུག་དཔེ་ཆེན་པོ་ཡག་པོ་འདུག་ཨ་ནི་གཉིས་ཉོས་ན་གཅིག་ཧྥི་རི་རེད་ལ། སྤུ་གུ་ཅིག་ཨ་ཅོ་ཡག་པོ་འདུག་འདི་སྤུ་གུ་མ་འཇག་ཨ་མ་སོབ་རེད་ཤག་སོབ་རེད་ཤག་འདི་ལ་199་རེད་ཤག་རེད་བ། འདི་ཊི་པིན། ཊི་པིན་ཆེ་ཆུང་ཚང་མ་འདུག་ཊི་པིན་ཆེ་ཆུང་ཚང་མ་འདུག་ར། ཨ་ནི་ད་དེ་ནས་ཡང་འདི་ཤ་ཚང་མ་ཤ་དར་དང་འདི་སྒོར་མོ་99་རེད་ཤག་འདི་ན་ཚོས་གཞི་ཚོས་གཞི་དཔེ་མང་པོ་འདུག་ཚོས་གཞི་དཔེ་མང་པོ་འདུག་ར། འདི་ལ་ཡང་ཨ་ཅོར་འདུག་ཡ་འདུག་ཡང་འདི་འདི་ཀོ་ལི་ཊི་ཁ་ཁ་རེད་ཤག་ཀྲབ་ཀྲབ་རེད་ཤག་ཀྲབ་ཀྲབ་རེད་ཤག་འདི་ཚོ་དེ་བཱཐ་རུམ་ནང་ལ་བཞག་ཡ་དེ་དཔེ་ཡག་པོ་འདྲ་འདུག་འདི་ལ་གོང་ཚད་ག་ཚོད་འདུག་འདི་ལ་སྒོར་མོ་300་རེད་ཤག་འདི་ལ་ག་ཚོད་འདུག་སྒོར་མོ་200། ཡག་པོ་རེད་ཤག་ད་འདི་ཚོ། འདི་ལ་ག་ཚོད་འདུག་ད་ཡག་པོ་འདྲ་འདུག་ད། ད་གལ་སྲིད་སླེབས་ཐུབ་ན་འདི་ར། མེ་ལོག་མི་དེ་ཚོ་ད་འདི་ད་ང་ཚོ་ད་གཞིས་ཆགས་ནས་སླེབས་རྒྱུ་རོ། ཡིན་ན་ཡང་ང་ད་ཚར་དང་པོ་སླེབས་པ་ཨ་ཅག་གི་ཅ་ལག་ཡག་པོ་རག་ཡོད་རེད་ལ། ང་ད་དམིགས་བསལ་ཡིན་ཅི་ག་རེ་དགོས་ཤིག་ཉོས་མེད། ངས་དེ་ནས་ཡང་ཕྱི་སྟོན་འོང་ར། ད་རྒྱ་གར་ཉོ་མཁན་ཞུ་དེ། དུག་ལོག་ཁྱེད་ཚོ་ཁྱེའུ་ད་སྤུ་གུ་གི་དུག་ལོག་དེ་ཚོ་སྒོར་མོ་100། སྒོར་མོ་90། སྒོར་མོ་80། འདི་ར་ཡི་དོ། ར། འོ་དེ་ནས་སྤུ་གུ་དེ་ཚོ་ལྟ་དེ་ཤི་ད། ཡ། ངས་སྟོན་གི་འདུག་ད་དེ་ཚོ་པུ་ར་ཅ་ད་རེད་ཤག་ཀིང་སའིཛ་ག་ཚོད་འདུག་སྒོར་མོ་1000་རེད་ཤག་གཅིག་ཉོས་ན་ནི་གཅིག་ཧྥི་རི་རེད་ཤག་སེཊ་རེད་ཤག་ཚང་མ། འདི་རྐུབ་ལ་དེ་ཡང་གདན། ངས་གདན་འདི་ཀ་ལར་བཞི་ཉོས་ཡིན་པ། ཀ་ལར་གཉིས་འདུག་ར་ཡ། ངས་ཀ་ལར་འདི་བདམས་མེད། ཀ་ལར་འདི་བདམས་མེད། འདི་ལ་ག་ཚོད་འདུག་སྒོར་མོ་200་རེད་ཤག་ངས་འདི་བཞི་ཉོས་ཡིན། འདི་ཡང་ཆུང་བ་ཞིག་འདུག་འདི་ཚོ་འདི་འདོག་མི་འདུག་འདི་ལ་སྒོར་མོ་99་རེད་ཤག་འདི་ལ་སྒོར་མོ་99་རེད་ཤག་དེ་ཚོ་ཚང་མ་གདན་དང་ནི་ཀམ་བལ། བླེང་ཀེཊ། དེ་ལ་སྒོར་མོ་1099་རེད་ཤག་དེ་ལ་ག་ཚོད། དེ་ཌབ་བལ་རེད་ད། འདི་200། ཌབ་བལ་བེཌ་ཤིཊ་རེད་ཤག་ད་འདི་2500་རེད་ཤག 2500། ད་འདི་ནས་འགྲོ་ད། ཡ་ད་ཨ་ཅག་ང་ཚོ་ལས་ད། ཨ་ཅག་ལས་ད་ཤོ་པིང་བྱེད་ཚེ་ཁྱེད་ཚོ། ཕྱི་མེད། ད་འདི་ནས་ཡང་ཅིག་སྟོན་འོང་རང་ངས། ཁ་ཆེ་ཁ་ཆུང་། ད་འདི་ནས་ཡང་པར་དུག་ལོག་རེད་ཤག་དེ། རྒྱ་གར་ཉོ་མཁན་ཞུ་ཡོད་ད། གོང་ཁེ་བོ་ཞིག་ད་དེ་ཚོ་ད་སྒོར་མོ་500། ད་བཙེམ་ན་ག་ཚོད་འགྲོ་རེད། ཅིག་ཉོ་དགོས་རེད། ཅིག་བཙེམ་དགོས་རེད། གོང་ཡོད་འགྲོ་ད། ངས་བཏང་འོང་ད། ད་རྒྱ་གར་ཨེ་འདྲ་ཉོ་ཡོད་དེ། ད། ད་འདི་ཚོ་ད་སྤུ་གུ་རྒྱ་གར་སྤུ་གུ་གྱོན་ཡོད་དེ། ཨ་མ། ད་མི་ལ་འགྲོ་ལ་དུག་ལོག་ཉོས་ན་དེ་ལ་ཁེའུ་འདུག་ད། སུ་ཊར་ཡིན་ནའི་རེད། གོས་ཐུང་ཡིན་ནའི་རེད། དེ་ག་ནང་བཞིན་ད་ཊི་ཤར་འགྲོ་དང་། སྤུ་གུ་ཅི་ཡང་མཐོང་བུ་མོ་ཆུང་ཆུང་དེ་ཚོ་དུག་ལོག་དཔེ་ཨིན་ཇི་མོ་རག་གི་འདུག་སོ་སོ་བདམས་ན་ད་ནག་རོ་དཔེ་རག་གི་འདུག་ད། གོང་དཔེ་ཁེའུ་རེད་ཤག་ནང་ལ་ར་ཕིའུ་སི་བཏང་ཡ་རོ་ཡ། ད་བུ་མོ་89་རོ་དང་བུ་མོ་300་རོ་དང་འདི་སྟེ། སྙིང་རྗེ་འདུག་འདི། སྙིང་རྗེ་མོ་ད། བུ་མོ་99་དེ། འདི་རོ་རེད་ད། འདི་ཚོ་སེར་ལ། སྒོར་མོ་500་ཤག་རྒྱ་གར་ཞུ་ཉོས་ཡོད་ཡ། འཇག་མ་ཡི་ཨིན་ཇི་མོ་འདི་ར་ཡི་ད། འདི། སོག་སི། སྒོར་མོ་20་ཆ་ལ། སྒོར་མོ་109་ཤག་འགྲིག་འདུག་སྒོར་མོ་109་ནང་གྱོན་ཡ། ཤེས་རབ་སོག་ཤེས་རབ་ལ་སོག་ནས་མོ་ཤོག་སོག་ཡང་དགའ་བོ་རེད་བུ་མོ། འདི་རོ་ཞིག་རེད་ཤག་ད། འདི་ཞྭ་མོ་རེད་ཤག་དེ་ནས་ཡང་ཤར་པེན་འགྲོ་རེད། ཤར་པེན་བྱེད་རོགས། ཨ་ནི་སྟོད་པད་བེག་འདུག་ཧ། སྟོད་པད་ཅིག་ལས་འདུག་ཧ་ས། འོ་འདི་རེད་འདུག་ད། ཡང་ནི་རྣམ་པ་ལས་ངས་ཚོང་ཡང་ངས་སྟོན་གི་སྟོན་གི་ཆོག་ལ། ངས་ག་རེ་ག་རེ་ཉོས་མེད་དེ་ངས་ཤུལ་སྟོན་གོ་ནང་སླེབས་པ་ད་སྟོན། ནང་ལ་སྟོན་གོ་ངས་ཀྱི་ཤུལ་ལ་ག་རེ་ག་རེ་ཉོས་མེད་དོ། ཨ་ནི་ངས་ཀྱི་ནང་ལ་སྟོན་གོ་ར། ཨ་ནི་ང་ར་ད་དམིགས་བསལ་ཅིག་ག་རེ་ཉོས་མེད། ད་སྤུ་གུ་དེ་ཚོ་རྗེས་ད་དེ། ཅ་ལག་རོ་ཉོས་བྱེད་ས། ཨ་ནི་སྤུ་གུ་དེ་ཚོ་ལ་ག་རེ་ག་རེ་ཉོས་མེད་དེ་ནི་ངས་ཀྱི་ནང་ལ་སྟོན་གོ་ལ་ཞུ་ཡ་ཡིན། ཨ་ནི་ཅ་ལག་ཡག་པོ་རག་ཡོད་འདུག་ང་ཚོ་བོད་པ་མི་དཔེ་སླེབས་ཤག་སྐུ་ཞབས་ཡང་བཅས་སླེབས་འདུག་ར། མི་མང་པོ་སླེབས་ཤག་ད། རྒྱ་གར་ད་ཡིན་ཡིན་པ་བྱས། ཨོ་ཁེ། ཨ་ནི་ངས་སྟོན་གི་སྟོན་གི་བྱུང་། གཞིས་ཆགས་ས་ཡིན། འདི་ཁྱོད་འགྲོ་ཡིན་ལ། ཁོ་ཚོ་གཞིས་ཆགས་འདི་ཁྱོད་འགྲོ་ཡིན་ལ་ཟེར་ར། ང་ད་ང་ཚོ་ཤོ་པིང་ཚར་ད་ཤོ་ཤོ་ཤོ། མིག་སྟོན་སྟོན་ཤུན་སྟོན། ད་ཀའུན་ཊར། ད་ཤོ་པིང་ཚར་སོང་ད། ད་འདི། བསྟན་ཞུ་དེ། ཡིན་པ་རུ། འདི། ཚོ་རང་མོས་ཤོ་པིང་བྱེད་ཚར་ཤག་ད་ཤོ་པིང་ཚར་སོང་ད། ཚེ་པ། འདི་རམ་འདི་ར་སི་སང་ཞིག་ཡ། ཏོ། འདི་འདི་ཆུ་ད་མ་ཡོད་ཚེ་པ། ཤལ་གྱི་ཕྱི་ལོགས་ནས་ཨེ་འདྲའི་རོ་ཅི་རེད་ཤག་ད། ཤལ། འདི་རོ་ཅི་རེད་ཤག་འདི་ཟུར་ལ་ནི་པེ་ཊོལ་པམ་ཞིག་འདུག་ར། ལ་ང་བོ་ར་ལའིཊ་ནིང་རེད་ཤག་ད་རེས་ནི་མེ་ལ་ཚོས་རེད་ས་ཁུ་ཤུ་ན། འདི། དེ་ལ་ས་ས་ཞིག་འདུག་མ་ཤི། འདི་ཤོ་པིང་ཤོ་པིང་། འདི་ཤོ་པིང་ག་རེ་བྱེད་མི་འདི་ནང་དེར་ར་ཤེས་རབ། ཤོ་པིང་ག་རེ་བྱེད་མི་ནང་བསྟན་ར། ད་ད་དེ། ཁོང་ཚོ་པུ་ར་ཨའི་སི་ཀི་རིམ་ཟ་དེ་ཤི་ད་སྤུ་གུ་འདི་ཚོ། ད་ཨའི་སི་ཀི་རིམ་ཟ། ང་ཚོ་དགོང་དག་ཁ་ལག་ད་རིང་ཀེམ་ཞི་བ་ཀེམ་ཞི་བ་ར། ཀེམ་ཞི་བ་ཟ་ལེ། ཁ་ལག་ག་རེ་ག་རེ་ང་མི་འདུག་འདི་ཡང་བརྙན་ཐུང་ནང་སྟོན་གོ་ལ་ཞུ་ཡིན། ད་ད་ལྟ་བི་ཤལ་ནས་འགྲོ་ཀུ་ཤི་ནང་འགྲོ་ཚང་མ་བྱེད་འདི་ནས་ནང་ལ་ཅ་ལག་འདི་ཚོ་སྐྱ་ཀ་འགྲོ། ཨ་ནི་ཁ་ལག་ཟ་བ་ལེ་ཡིན་པ། ཁ་ལག་ཟ་ལེ་ཡིན། ཁ་ལག་ཟ་ལེ་ཡིན་རོ། ཨ་ཅག་ང་ཚོ་ཡི་པ་རོན་ཊ་ལྔ་ཡི། སྤུ་གུ་དེ་ཚོ་ཁ་ཤས་ཁ་ལག་མ་འདྲ་ཞུ་ང་སངས་རྒྱས་ཁ་ལག་ལི་རོ་ཨ་ནི་ཡེ་སྟོན་གོ། ལ་སི། ཨབ་ས་ད་ཨ་ནི་འདི། འདི་ག་རེ། སུ་ཤི། མ་ཅིས་ཀོན་ཌོག་ས་མོ་མིང་སོང་། སྤའི་སི་ར་མེན། ཨ་ནི་མའུན་ཊེན་ཌིའུ། ཨ་མ་ཨའིས་ཀིའུབ་ཞུ་ལུ་ཤ། འདི་མང་པོ་གཏོང་ཡ་མ་ད་ནག་ད། སྨྱོན་པ་རེད་ལ།